ད་ལྟ་མི་ག་འགྲོ་དེ་ང་སློབ་ནི་གི་མ་འགྲོ་མ་འགྲོ་དེ་ད་མི་ཞེ་དྲག་འདུག་ད་དེ་མ་དེ་མི་ག་ལས་དེ་ཁྱམས་ད་ཁྱིན་ཆུ་ཨེ་ནི། སློབ་ནི་གི་དོ་སེང་གེ་ཟེར་ག་རེ་རྒྱལ་གཞུང་གི་ནས་ཡར་མང་པོ་ཤོར་འགྲོ་ཅིག་འོ། ཁོ་ལས་ནས་མ་སྒྲུང་ཆུ་ཚར་མ་དོན་གནམ་ས་ལྷ་ས་ཡོང་། ཁོ་རེ་གྲྭ་ཆས་ཕར་ཕུད། དང་པོ་ཁོ་ང་ཚོ་ཞོགས་ཀ་མ་འགྲོ་དུས་ཁོའི་གཡོག་པོ་དེ་རྒྱལ་པོ་ས་ཁོ་ཚོ་འདུག་དེ་ནས་ཁོ་རེ་གཡོག་གི་མ་འགྲིག་བྱས་མི་གེ་ཡར་ཕྱིན་གཟིམ་ཆང་ཕྱིན། གནམ་སང་སེ་ག་ཅིག་བྱོན། སེ་ག་རོ་ལེ་སི་ཅིག་བྱོན། རོ་ལེ་སི་བྱོན་བྱས་མིག་ཤེལ་སྐྱོ། ཁུ་ཐུང་ནག་པོ་ཞིག་སྐྱ་ཆས་སྤྲད་བྱས་ཨེ་ནི། རྒྱ་མི་ཨམ་པོ་མི་གེ་ལོབ་ནི་ག་ད་དེ་འདྲའི་ཤུགས་ལ་ཕྱིན་འདུག་ག་ཕྱིན་འགྲོ་དུས་ཁོ་གཉེན་ཕྱིན་ཤག་རྒྱ་མི་གཉེན་ལ། ཕྱིན་འགྲོ་དུས་ཁོ་མི་ག་ལུས་དུས་མི་མང་ཧ་གོ་ད་ཁོ་བལྟས་བལྟས་བལྟས་ནས་ཁོ་ལ་སྡུག་རུ་བཏང་ནས་ལྟོ་ཅིག་ཞུས་འགྲོ་ཅིག་གི་སེང་སེང་རེ་ལོབ་ནི་གི་ནང་ལ་དེ་རྒྱ་གཞུང་གི་ལྕགས་མདོག་ལྷག་སྐྱོ་ཅག་མི་མང་ཁོ་རེ་ལིང་ལིང་ལིང་དེ་མི་ཁོ་རེ་གཅིག་ཕར་གཅིག་ཚུར་གཅིག་གཅིག་ཡར་ཤོར་འགྲོ་གཅིག་ཕར་ཅག་མི་མང་པོ་དེ་གི་མེ་མདའ་རྒྱག་ཐུབ་གི་ཡོད་མ་རེད། མེ་མདའ་རྒྱག་ནི་མི་མང་པོ་སྐྱོན་གཅིག་རེད་བ། མེ་མདའ་ཡིན་ན་དུས་སྐབས་དུ་མེ་མདའ་ཞེ་དྲག་གལ་ཆུང་བ་རྒྱ་བོད་ཟུང་འབྲེལ་སོང་ཙང་མེ་མདའ་ཞེ་དྲག་གལ་ཆུང་བ་མ་རེད། ད་གལ་ཆོག་གི་དམག་མི་ཚོ་ཚོ་གལ་བ་མི་མང་ནང་ནི་མེ་མདའ་ཞེ་དྲག་གལ་ཡོད་མ་རེད། ད་དེ་འདྲ་བྱེད་དུས་ད་ཁོ་ཡར་ཤོར་འགྲོ་རྒྱ་གཞུང་གི་ནང་ཤོར་འགྲོ་ཤོར་འགྲོ་ཤོར་འགྲོ་ཅག་ད་ཕར་དེ་དྲ་བོ་ཡོད་རེད། མི་མང་ཡོད། སྐྱེ་དམན་ཡོད་རེད། ཁྱོ་ག་ཡོད་རེད། ཁང་པ་ཡོད་རེད། ཁང་པ་དེ་འདྲའི་ཁར་མི་དེ་འདྲ་ལྷ་ས་ཚོང་པ་དེ་འདྲ་གྲི་པར་གཏོང་དེ་འདྲ་གིན་ཨིན་ཁོའི་མགོ་ལ་གྲི་རྒྱག་གི་འདུག་གྲི་བྱས་ན་གྲི་ཟུག་ཟུག་གི་མི་འདུག་ད། གྲི་ཕར་ཕར་འགྲོ་འདུག་ཨིན་ཕར་འདྲ་ཁོ་ལ་མཚོན་ཡག་པོ་ཡོད་ཟེར་བ་ཨིན་འགྲོ་བྱས། ད་དེ་འདྲ་བྱས་ཨིན་ཁོ་ཕར་བྱང་འོང་བྱས་ཏེ་ཕར་ཅིག་ཤོར་འགྲོ་བྱས་ཕི་ནས་ཚུར་བཀག་ནས་ཡང་ཚུར་ཡོད་དེ་རྒྱ་གཞུང་གི་སྐོར་འདྲ་རྡོ་སེང་གེ་གཉིས་ཡོད་དེའི་སྐྲ་དེ་ཨིན་ནི། སྐྱེ་དམན་ཅིག་ཐེབས་རེད་ཟེར་དུས་གང་ལྟར་སྐྱེ་དམན་ཐེབས་ཡིན་ཚོད་རེད། ཕལ་ཆེར་ཨེ་ནི་ཁོའི་ཕའི་ཁོག་གི་རྡོ་ཐེབས་འདུག་བ། རྡོ་ཅིག་ཤོར་ད་དེ་མཚོན་དེ་ཉམས་པ་རེད་ཁོ། རྡོ་དེ་ཉམས་རྡོ་དེ་ཐེབས་ནས་ཁོ་ཁྲག་ཐོན་པ་རེད་བ། ཁྲག་ཐོན་ཁོ་ཚོ་ཨེ་ནི་དུ་རུ་འཁོར་རྒྱོ་བྱས། ཁོ་ད་ག་རང་བསད་སོང་མི་དེ། ད་དམ་ཚིག་གིན་དུ་དེ་བསད་ཚར་རེད། བསད་རྡོ་ཞིག་ར། ལུས་པོ་ར་ཆ་དེ་ཡ་ཇོ་ཇོ་ར་ཆ་མི་མང་གིས་ཁོའི་རོའི་སྒང་རྡོ་ཞིག་ལབ་ག་ཁྱོད་ཚོ་ཁྱོད་ཚོ་ཞིག་ཨེ་ཀབ་ལི་ཚོ་ཚོ་ཚེབ་ཚེབ་ར་ཟ་ཟ་དེ་ཤ། དེ་འདྲ་ཅིག་གི་ཟིང་ཆང་ཞེ་བོ་ནང་སོང་། ད་དེ་འདྲ་ཅིག་གང་ཡང་དེའི་ཤུགས་དེ་དེ་སླེབས་རེད། སླེབས་ནས་ཨེ་ནི་རྒྱ་མིའི་དཔོན་པོ་དེ་ཡོང་། དེ་དུས་ནས་གི་རྒྱ་གར་གཞུང་ཚབ་ཅིག་དེའི་དགོང་དག་དེ་མ་སྐུ་མདུན་ནས་ཟེར་ད་དེ་ག་དུས་དེ་མ་ཡོང་ནས་ཨེ་ནི་དེ་བྱུང་། དེ་ནས་བསམ་གྲུབ་ཕོ་བྲང་རེད། ཟེར་ངའི་སྐུ་དྲག་ཅིག་ཡོད་ད་ཏིག་ཏིག་ཅིག་རེད་དེ་རྒྱ་མིའི་ད་དེ་ཅིག་བསམ་གྲུབ་ཕོ་བྲང་དེ་དེབ་ཤོག་དམག་སྤྱི་རེད། དམག་སྒར་གང་དེ་དམག་སྤྱི་བྱས་ཁོ་རྒྱ་མི་ཞེ་པོ་དཔོན་པོ་ཆེན་པོ་རེད། ད་དེ་བྱས་ཨེ་ནི་ཁོ་རྒྱ་མིའི་འོག་ལས་བྱས་ཨེ་ནི་གཙོ་བོ་གཅིག་རྒྱལ་བ་རིན་པོ་ཆེ་གི་ཨེ་ནི་ལྷ་ས་མ་ན་ཚོགས་མ་ཐུབ་ཚེ་བསམ་གྲུབ་ཕོ་བྲང་བཟོས་པ་རེད། གང་ཟེར་བསམ་གྲུབ་ཕོ་བྲང་ད་ལྷ་ས་གཙུག་ལག་ཁང་ཁ་སྤྲོད་རེད། བསམ་གྲུབ་ཕོ་བྲང་ཕར་འདུག་ང་འདུག་དེ་རེད། གཙུག་ལག་ཁང་ཕི་ནས་ཚུར་ག་རེ་རེད། བསམ་གྲུབ་ཕོ་བྲང་ཁང་དེ་ངས་དང་པོ་བཙོངས་རེད། རྒྱ་མི་ལ་བཙོངས་སོང་ཙང་ཨེ་ནི། ཁོའི་ཁང་པའི་ནང་རྒྱ་མིའི་མེ་སྒྱོགས་བྲིས། སྒེའུ་ཁུང་གང་གའི་ནང་ནས་མེ་མདའ་ཚུར་བཙུགས་བྱས་ནས་སོ་སོ་ལྷ་ས་མ་ནང་ཚུར་བཅུག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སོག་པོ་ཕེབས་ཐུབ་ཡོད་མ་རེད། དེ་འདྲ་བྱས་ནས་སྐུ་དྲག་སྡུག་ཅག་བྱེད་མཁན་དེ་འདྲ་ཅིག་ཡོད་རེད། ད་ཁོ་ཡོང་རེད། ག་རི་འཇོང་གར་ཅིག་ན་ཞོན་བྱས་ཁོ་ཡིན་ན་མ་ཡོང་ན། ད་ཁོ་ཡིན་ན་མ་ཡིན་ན་ཁོ་སྟོབས་ཐུང་བཏང་ནས་མི་མང་ཐུང་ཁོ་བོད་ཤོར་རེད། ད་ག་རི་ཡོད་ཚད་ཀྱི་རྒྱལ་ལོག་གཡུག་བྱས་ཤོག་ས་ར་གང་ཕ་གི་རྒྱབ་ཤིག་རྒྱག་རོགས་རྒྱབ་ཤིག་རྒྱག་རྒྱག་མ་འགྲོ་ག་མི་མང་དོ་བཞིན་ག་རི་གཡུག་ས་ཤོག་ཁོང་ཚོ་ལྷ་ས་ཡར་ཤོར་རེད། ང་ཚོ་ལ་ཞེ་དྲག་ཞེ་དྲག་བྱེད་ཀྱི་ཡོད་མ་རེད། དེབ་གཞུང་ལ་བྱེད་ཀྱི་ཡོད་མ་རེད། དེབ་གཞུང་དམག་མི་ག་ཚོད་པའི་ཁོ་ཚོ་ལག་པ་ཏག་ཏག་ཧ་གོ་ཚར་བ་རེད། ག་འདྲ་ཧ་གོ་ག་རེད་ཟེར་ན། དེབ་གཞུང་དམག་མི་ལ་ཐོག་ཏུ་བཏང་། མི་ག་ཚོད་པའི་ཐོག་ཏུ་བཏང་། ཨ་རག་ཏུ་སྤྲད་དེ་བྱས། དེ་ནས་གཏའ་མ་ཡིན་ཟེར་གཏའ་མ་བྱས། མོ་ཊ་ཞིག་པ་རེད་བྱས། གཏའ་མ་དེ་ག་ཚོད་སྤྲད་དགོས་རེད་ཟེར་ན། ཁོས་དེབ་གཞུང་དམག་མི་ག་ཚོད་འདུག་ཙམ་གྱིས་ཧ་གོ་གི་རེད། གཏའ་མ་ཡོད་ཟེར་ན་ང་ཚོའི་མི་དེ་གཏའ་མ་དེ་མི་ཧམ་ཆེ་གཏའ་མ་དེ་ཡག་པོ་ཞིག་རེད་ཨ་བསམ་ས་གཏམ་ར་སེ་བར་སྤྲད་དགོས་རེད། ད་རག་རྫུན་མ་ཅིག་ཡིན་ན་མོ་ཊ་སྤྲད་སོང་། ད་ཐོག་ཁྲི་ནང་འགྲོ་མཁན་གཏའ་མ་གནས་དེ། མི་ག་ཚོད་འགྲོ་དགོས་ན། མི་20ཐམ་འགྲོ་དགོས་མི་100ཐམ་ཡོད་ཟེར་བ་ད། མི་100ཐམ་ཡོད་མ་རེད་དེ་གཏའ་མ་དེ་དམག་མི་རེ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 ་གནང་དགོས་རེད། དེ་ཁོ་ཚོས་ཏག་ཏག་ཧ་གོ་གི་ད། དེབ་གཞུང་དམག་མི་ག་ཚོད་ཡོད་མེད་ཁོ་ཚོས་ཏག་ཏག་ཧ་གོ་རེད་ད། ཁོ་ཚོས་བ་དེ་ན་གླུ་ཞབས་ཧ་གོ་གི་རེད་ད། ང་ཚོ་ཆུ་ར་ཡ་ཅིག་ཡོད་ན་དེ་ཚང་རྒྱག་དགོས་རེད་བ། གཏའ་མ་དེ་ཚང་གི་ཅོག་ཨེ་འདུག་བྱས། ཨེ་འདུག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 ་བྱས་ཨེ་ནི་ཞུ་ནས་ཕར་བྱས་ཚུར་བྱས་ཨེ་ག་བྱས་སོང་། ད་དེབ་གཞུང་གི་ད་ཨེ་ནི། རྒྱ་མི་དམག་རྒྱག་གི་ཡོད་མ་རེད། ཆུ་བཞི་སྒང་དྲུག་ད་རྒྱ་མི་དམག་རྒྱག་གི་ཡོད་རེད། དང་པོ་ཁོ་ནས་འགོ་དེ་རེད་བ། དེ་རྒྱག་གི་ཡོད་སོ་སོ་ཨེ་ནི། དེབ་གཞུང་ཨེ་ནི་རྒྱ་མིས། ཁྱེད་རང་ཚོ་ཆིངས་སྒྲིག་བཏང་དགོས་རེད། ང་ཚོ་སྐད་ཆ་བཤད་ངེས། ཆུ་བཞི་སྒང་དྲུག་ད་དེབ་གཞུང་ག་ས་རྒྱ་མིའི་བར་དུ་སྐད་བཤད་དགོས་རེད། སྒྲིང་འཇགས་བྱེད་དགོས་རེད། དམག་མ་རྒྱག་དེ་ཅིག་རེད། ཁྱེད་རང་ཚོ་དེབ་གཞུང་བཏང་དགོས། དེབ་གཞུང་མི་འོང་ཟེར་བ་ཅིག་རེད་བ། ད་མི་བཏང་ཟེར་དུས་དེབ་གཞུང་བཏང་དགོས་རེད་བ། དེབ་གཞུང་གི་བཏང་རེད། ད་བཏང་ཡ་ཟེར་ནས་སྐྱ་སེར་གཉིས་བཏང་རེད། རྩིས་སྤྲོད་དེ་ལ་ང་ཚོའི་སྤྲད་ཁང་གི་སྐུ་ངོ་བསམ་མཆོག་ལ་ སྐུ་ངོ་བསམ་མཆོག་ལགས་ཟེར་མཁན་ཅིག་དེ་བཏང་སོང་། དེ་ལ་གཡོག་པོ་མི་གསུམ་ཙམ་བཏང་ཡོད་རེད་ང་ཚོ། དྲུང་འཁོར་དེ་ལ་སྣབས་ཚད་ནི་སྐུ་ངོ་ཚེ་འཕེལ་ཡོད་རེད། སྣབས་ཚད་ནི་ཟེར་དེ་བཏང་སོང་། ཁོང་ཚོ་བཏང་སོང་ན་ད་དེབ་གཞུང་ད། ནང་ཁུལ་ང་ཚོ་གཅིག་པུ་རེད་བ། གཅིག་ན་ད་དེ་མིན་ལས་ཤིང་ཁྲག་བཏང་མེད་ཟེར་བའི་ཆུ་བཞི་སྒང་དྲུག་དམག་སྒར་ནང་ལས་དེ་གཅིག་པུ་རེད། ཆུ་བཞི་སྒང་དྲུག་ད་ང་ཚོ་ནང་ཁུལ་ཀ་གཅིག་པུ་རེད་བ། ད་ཕ་གི་ཅིག་ཁོང་ཚོ་ཕ་གི་སྒྲིག་སྦྱང་བྱས་ཀ་ཡོད་མ་ད་ཕ་གི་བསྡད་བསྡད་རྒྱུ་རེད་བ། ད་མ་ཏུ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 ་སྐྱོན་སེ་རེ་མང་པོ་བཏང་རོ་མང་པོ། ཚུར་ལ་བསད་ཡོད་རེད། ཕར་ལ་བསད་རེད། རྒྱ་མིའི་རོ་མང་པོ་སླེབས་སོང་། ད་ག་ས་ག་ནས་ནང་དཀར་རྩེ་ལ་བསད་པ་རེད་ཟེར། ལྷོ་ཁ་རྩེ་ཐང་ལ་བསད་པ་རེད་ཟེར། དེ་འདྲ་མང་པོ་སླེབས་ཏེ་ཕ་གི་ལ་ལྷ་ས་ནས་ག་རི་ནང་འཁྱེར་ཡོང་འགྲོ་དེ་འདྲ་མང་པོ་སླེབས་སོང་། ད་ཏུག་ཏུག་བྱས་ཏེ་ཤ་ཐབས་ཤུགས་དེ་ཏུག་ཏུག་ཏུག་བྱས་ནས་ད་རྒྱ་མིའི་ཐོག་བཏང་འགྲོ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 ་བཏང་ནས་ཐབས་ཤུགས་ཕར་བྱས་ཚུར་བྱས་ཨེ་རེད། ད་གནས་ཆུང་དེབ་གཞུང་སྐུ་དྲག་བློས་འཁེལ་ར། ནང་སྐུ་དྲག་མང་པོ་ཡོད་རེད། དཔེར་ཆ་བཞག་རྩེ་དྲུང་800་དྲུང་འཁོར་800་ཟེར་གྱི་ཡོད་རེད། དེབ་གཞུང་སྐུ་དྲག་ད་དེའི་ནང་ནས་ཕལ་ཆེར་50་ཙམ་ཅིག་ཡག་གི་ཡིན་གྱི་རེད། གཞན་གང་ག་དེ་འདྲ་དེ་འདྲ་རེད་ད། དཀའ་ངལ་རྐྱང་རྐྱང་རེད། ད་དེ་ཚོ་བློས་འཁེལ་འཁེལ་ཏེ་འདི་ནང་ནས་དམག་སྒར་རྫོང་འགོ་བྱེད་དེ་ཚོ་བློས་འགོ་བྱེད་དེ་ཚོ་བློས་འཁེལ་འཁེལ་ར་བྱས་ཨེ་རེད། ད་ཚོགས་འདུ་ཚོགས་དགོས་རེད། ད་ག་འདྲ་བྱེད་ག་ད་ནི་འདྲ་ནི་འདྲ་དེ་ནས་སྐྱབས་མགོན་རིན་པོ་ཆེ་ཉིན་གཅིག་དེ་ནས་མི་ཚེ་ཚེ་དཔེ་ར་ཉེན་ཁ་ཞེ་པོ་ཚ་རུ་དེ་དེའི་ནང་ནས་གནས་ཆུང་མཐོན་པོའི་སྐྱོ་གནས་ཆུང་སྐོར་ཚོའི་ནང་ནས་ཞེ་པོ་ཉེན་ཁ་སླེབས་ཚར། ད་ཉེན་ཁ་བྱས་དེའི་ནང་ནས་དེ་གས་